ན་མོ་གུ་རུ། ཀ་དག་ཆོས་སྐུ་དབྱིངས་ཀྱི་ཀློང་ན། གྲུབ་པ་རྡོ་རྗེ་འཆང་ཆེན། ཕྱོགས་བཅུ་དག་པ་ཡི་ཞིང་དུ། དུས་གསུམ་སངས་རྒྱས་ཀྱི་རོལ་པ། གྲུབ་ཐོབ་གཅིག་ཆོད་དུ་ཉིད་ལས། མཉམ་མེད་དྭགས་པོ་ནི་བཀའ་བརྒྱུད་སྐལ་ལྡན་སྨིན་གྲོལ་ལ་འགོད་པའི། དཔལ་ལྡན་འབྲུག་པ་ཡི་ཡབ་སྲས་ཐམས་ཅད་ཀུན་འདུས་ཀྱི་རྗེ་བཙུན། པཎ་ཆེན་ངག་དབང་ནི་ནོར་བུ་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག་ཞི་རྒྱས་དབང་དྲག་གི་མཛད་སྤྱོད། ཕྱི་ནང་ཡེ་ཤེས་ཀྱི་རོལ་པ། མོས་གུས་དད་པ་ལ་ཙམ་གྱིས། བྱིན་རླབས་རང་བྱུང་དུ་སྩོལ་བ། སྒྲིབ་གཉིས་རྙོག་པ་དང་བྲལ་བའི། མཚུངས་མེད་སྤྲུལ་པ་ཡི་སྐུ་མཆོག་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག་སྐུ་བཞི་ཡེ་ཤེས་ཀྱི་ངང་ལྡན། ཡོན་ཏན་ཀུན་འདུས་ཀྱི་གོང་བུ། མཚན་མཆོག་ཐོས་པ་ལ་ཙམ་གྱིས། སྣང་བ་ཐ་མལ་ལས་གྱུར་མཁན། འདི་ཕྱི་བར་དོ་དང་གསུམ་དུ། རེ་ས་ཁྱེད་རང་ལ་བཅས་པའི། གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེའི་སྤྱན་ནི་རང་གཟིགས་ཤིག་ཁྱོད་གསུང་ཐོས་པ་ཡི་མོད་ལ། འཁྲུལ་སྣང་རང་ཡལ་ལ་བཏང་ནས། སངས་རྒྱས་ལག་མཐིལ་དུ་བཏོད་པའི། ཟབ་མོའི་གདམས་པ་ཡི་གཏེར་མཛོད། སྡིག་ཅན་དམྱལ་བ་རུ་ལྷུང་བྱེད། ཐུགས་རྗེས་གཟིགས་བསྐྱང་དུ་མཆིས་སོ། ད་ལྟ་མི་ཡུལ་དུ་སོན་དུས། བྱིན་གྱིས་རློབ་སྐབས་སུ་འདུག་གོ། བྲང་ཁོག་སྣང་ཡུལ་གྱི་ངོ་བོར། རྗེ་བཙུན་འབྲལ་མེད་དུ་ཡོད་ཀྱང་། མི་རིང་མྱུར་བ་རང་ཉིད་དུ། ཞལ་རས་མངོན་སུམ་དུ་མཐོང་བ། ཐུགས་རྗེ་ཡོད་མེད་ལ་རག་གོ། ཁམས་གསུམ་འཁོར་བ་ཡི་སེམས་ཅན། མ་ལུས་ཐར་པ་ལ།